བོད་པའི་ཆོས་ལུགས་ནང་ལ་ཆོས་ལུགས་དབྱེ་བ་བཞི་ཡོད་ར། བཀའ་བརྒྱུད་རྙིང་མ། ས་སྐྱ་དགེ་ལུགས་ལབ་ནི། ཨ་ནི་ཆོས་ལུགས་བཞི་ཀ་ག་ཅིག་ཆོས་ལུགས་བཞི་ཀ་ག་ཅིག་འགོ་ཁྲིད་ཡོད་ར། ད་རིན་པོ་ཆེ་དང་བླ་མ་ད་ལྟ་བར་དུ་གང་ཟག་བུ་རྐྱང་རྐྱང་བྱུང་བསྡད་ར། ཨ་ནི་བུད་མེད་ག་ཅིག་ནི་བྱུང་ཡོད་མ་རེད་ད་ལྟ་བར་དུ། ཨ་ནི་བུད་མེད་བྱུང་མེད་ན། ག་ཅིག་ནི་བུད་མེད་བྱུང་ཡོད་མ་རེད། ཨ་ནི་མཇུག་མ་རི་ཨིན་ཀར་ནེ་ཤན་དེ་བུད་མེད་བྱུང་ཡ་ག་ཅིག་དེ་ཡོད་རེད། ག་རེ། པོ་སི་བི་ལི་ཊི་དེ་འགྲིག་གི་འདུག་ཡ། ཐུགས་རྗེ་གནང་། སྔ་མོ་བོད་ལ་ཡ། ཨེ་ནི། ཤུག་གསེབ། ཤུག་གསེབ་རྗེ་བཙུན་སྐུ་ཞབས་ཟེར། ཡ། ད། འོ་དེ། ང་ཆུང་ཆུང་སྒང་ལ་ཡོད་རེད། ཤུག་གསེབ་ཤུག་གསེབ་རྗེ་བཙུན་སྐུ་ཞབས་ཟེར་ནས་དཔེ་དངོས་གནས་ཡོངས་གྲགས་རེད་ད། རང་བྱུང་བླ་མ་རེད། ཨེ་ནི། ཅིག་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་བསམ་སྡིངས་རྡོ་རྗེ་ཕག་མོ། བླ་མ་གོ་ས་མཐོ་པོ་ཞེ་དྲག་རེད། གོ་ས་མཐོ་ཤོས་གྲས་རེད་ད། བསམ་སྡིངས་རྡོ་རྗེ་ཕག་མོ། བྱས་ནས། དེ་རྡོ་རྗེ་ཕག་མོའི་ཡང་སྲིད་མར་རིམ་བྱོན་ཡོང་ཡག་བརྩིས་པ་ཡིན་ནའི། ཀརྨ་པ་དུས་གསུམ་མཁྱེན་པ་ཕལ་ཆེར་ལོ་700་ཙམ་གོང་ལ་ཡང་བྱུང་འདུག་ག་ཀརྨ་པ། ཙི་ཤུག་གསེབ། མ་ཤུག་གསེབ་མ་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡང་ཕལ་ཆེར་ལོ་700་ཙམ་ཕྱིན་པ་རེད་ཤག་སྔ་ཤོས་ཀྱི་གྲས་རེད་ཤག་བོད་ཀྱི་བླ་མའི་ངོས་འཛིན་བྱས་ནས་ཡོད་པའི་ནང་གི་སྔ་ཤོས་ཀྱི་གྲས་རེད། བསམ་སྡིངས་རྡོ་རྗེ་ཕག་མོ། དེ་དང་དེ་འདྲ་གི་རང་བྱུང་བླ་མ་དེ་འདྲའི་བུད་མེད་དེ་འདྲའི་རྣལ་འབྱོར་མ། པའི་དངོས་གནས་གཅིག་གི་རྗེ་བཙུན་སྐུ་ཞབས་ཟེར་ཡག་པོ་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་མང་བ་དེ་སྐྱེས་པ་ཆགས་བསྡད་ཀྱི་ཡོད་རེད། རེད་པ། རབ་བྱུང་ཆགས་བསྡད་ཀྱི་ཡོད་རེད། ཤེས་རབ་བྱུང་མ་ཡོད་ཡ་ཡོད་པ་རེད། ཨ་ནི། གལ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི། དགེ་སློང་ཕ་དང་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་འདུག་པ། བྱས་ཙང་ངས་ཨ་ནི་དགེ་སློང་མ་ཅིག་འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་བསྐྱར་གསོ་བྱས་མ་གཏོགས་ངས་ཐག་བཅད་ནས་ངས་དབང་ཆའི་ཐོག་ནས་ཐག་བཅད་ཐུབ་ཡ་ཡོད་མ་རེད་ད། ངས་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་དགེ་བཤེས་མ་བཞག་དགོས་རེད། ཤེས་སོང་ཨ། ད་གིན་ལབ་ཡ་དེ་རེད། བཙུན་མའི་དགོན་པ་བཙུགས་ཡོད་དཔེ་ཆ་ལྟ་ཡ་བྱས་ནས་ད། ལོ་20་སྐོར་དཔེ་ཆ་བལྟས་ནས་ན་ནིང་དགེ་བཤེས་མ། ལག་འཁྱེར་སྤྲད་བྱས་དེ་འདྲ་བྱས་པ་ཡིན། ཤེས་སོང་ཨ། བྱས་ཙང་སྤྱིར་བཏང་ཨེ་ནི། ཡང་སྲིད། ད་ང་ཚོ་སྤྱིར་བཏང་གི་བོད་པའི་ད་སྤྱི་ཚོགས་ཀྱི་འགྲོ་སྟངས་རུ་ཁོ་ཕལ་ཆེར་ཡང་སྤྱིར་བཏང་བྱས་ན་ཅིག་ཆོས་ལུགས་ཁག་དེ་ཆོས་ལུགས་འགོ་ཁྲིད་ཚོ་ཡ། Male chauvinism། Male dominance ཧེབ་ཙི་ཡོད་པའི་བཟོ་ཅིག་རེད། རེད་བ། ང་ཚོའི་ཅིག་བླ་མའི་ཨིན་སི་ཊི་ཊུ་ཤན་དེ་ཚོའི་གྲས་དེ་ཕིའུ་ཌལ་སིས་ཊམ་འབྲེལ་བ་ཏོག་ཙམ་འདུག་ག་ས་དེ་འདྲ་ཡིན་ཙང་ངས་ད་གིན་ཟེར་ཡ་དེ་རེད། 2001་2011་གི་ལོ་ལ་ཡ་ཨེ་ནི་ང་ར་ཨེ་ནི་ག་སོགས་རེད། ཆབ་སྲིད་ཀྱི་ལས་འགན་བཞག་ནས་རི་ཊ་ཡར་བྱས་པ་ཙམ་དུ་མ་ཟད་པའི་ལོ་400་འི་ལོ་རྒྱུས་ཡོད་པའི་རྒྱལ་དབང་གི་ཨིན་སི་ཊི་ཊུ་ཤན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཨོ་ཊོ་མེ་ཊི་ཀ་ལི་འགྲོ་བསྡད་ཡ་ཅིག་ཡོད་རེད་པ། འདི་ངས་ད་མཚམས་བཞག་པ་རེད། Voluntarily, proudly cease four century old tradition. Dalai Lama institution automatically become head of both. That voluntarily, happily, proudly cease. ག་རེ་ཟེར་ན་དེ་ཚོའི་གྲས་དེ་ཕིའུ་ཌལ་སིས་ཊམ་འབྲེལ་བ་འདུག་དེ་བོད་པ་གཅིག་པོ་མ་རེད། ཆོས་ལུགས་མང་པོར་འདུག་ལྟོས་དང་། ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོའི་གྲས་དེ་ཨ་ནི་རྒྱལ་པོ་དང་ཡི་འབྲེལ་བ་ཡོད་བསྡད་པ་རེད་བོ། ཅིག་དེ་འདྲའི་ཐོག་ནས་ཕིའུ་ཌལ་སིས་ཊམ་དེ་ཏོག་ཙམ་འབྲེལ་བ་འདུག་ག་རེད་བ། བྱས་ཙང་ཀ་ཨ་ནི་ཆོས་ཀྱི་ཐོག་ནས་ཆབ་སྲིད་སྒང་ལ་ཕྱིན་བྱས་དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་མཐོ་པོ་དེ་ཚོ་གཅིག་གཅིག་ལ་རྒྱག་རེས་རྒྱག་ཡ་རེད་བ། འཁྲུག་པ་རྒྱག་ཡ་འདྲ་ཡོང་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ཨ། དེ་ཆོས་ཕྱོགས་ཐོག་ནས་གལ་མ་རེད། ད་ག་ད་ཆབ་སྲིད་ཀྱི་དཔལ་འབྱོར་དང་དབང་ཆ་དང་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གྲས་ད་རྗེས་ལུས་རེད། ཚར་ཚར་རེད། ད་ང་ཚོ་སྤུས་དག་པོ་ཅིག་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་ཡིན། ཨ་ནི། ལོ་གཅིག་ཞིག་ང་པེ་རི་སི་ལ་ཡོད་དུས་ཙང་ནས་ཧྥ་རན་སི་གི་དེ་ཅིག་ བུད་མེད་ཀྱི་མེ་ག་ཟིན་ཅིག་འབྲི་མཁན་ཅིག་གི་ཨེ་ཌི་ཊར་ཅིག་ང་ཐུག་པ་རེད། ཨེ་ནོ་སྐད་ཆ་དྲིས་ནས་མ་འོངས་པ་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་བུད་མེད་ཅིག་ཡོང་གི་རེད་པས་ཟེར། ངས་ཡོང་གི་རེད་བྱས་ཡིན། ཁོ་དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་ལ་ཡ་བུད་མེད་ཀྱི་ཏཱ་ལའི་བླ་མ་བྱུང་བ་ཡིན་ན་དེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་བྱུང་བ་ཡིན་ན་ངེས་པར་དུ་ཡོང་གི་རེད་ཟེར་ལབ་ཡིན་ངས། ངས་དེ་སྣོན་པ་ཅིག་དེ་བརྒྱབ་པ་རེད། ཨེ་ནི་བུད་མེད་ཀྱི་ཏཱ་ལའི་བླ་མ་བྱུང་བ་ཡིན་ན་རྣམ་པ་ཡག་པོ་བྱུང་གི་རེད་ཟེར་ལབ་ཡིན། ཨེ་ནི་བུད་མེད་ཀྱི་ཏཱ་ལའི་བླ་མ་ཁ་ཀྱོག་ཀྱོག་སྣ་ཀྱོག་ཀྱོག་བྱུང་བ་ཡིན་ན་མི་ཚོས་སྐྱབས་སུ་མཆི་ཟེར། གདོང་ཐུག་པ་དང་ཨ་ཙི་ཟེར་བཟོ་འདྲ་ཆགས་ན་ཆོག་གི་མི་འདུག་ག་རེད་བ། བྱས་ཙང་ངས་དེ་བུད་མེད་ཀྱི་ཏཱ་ལའི་བླ་མ་ཁོ་དངོས་ཡོད་གནས་ཚུལ་ལ་ཕ་གིར་ཕན་ཐོགས་ཡོད་བསྡད་པ་བྱུང་ཏན་ཏན་ཡོང་གི་རེད། འདི་བས་དེ་ཨེ་ཊེག་ཊིབ་མི་ཅིག་དགའ་མོས་ཡོང་ཡག་ཅིག་ཡིད་འཕྲོག་ཡག་ཅིག་ཡོང་གི་རེད། ངས་དེ་འདྲ་ལབ་ཡིན། དེ་འདྲ་རེད། ཡ་ཡ། Next question. དྲིས་ཤིག་རིན་པོ་ཆེ་ད་ལྟ་གུས་པ་བར་སྐབས་ཤིག་ནས་སེམས་པ་དེ་ཏིས་འཁྲུག་ཅེས་ར་ནི་ཏིས་དོ་སྣང་དེ་གའི་ཞེ་དྲག་ཡག་པོ་སླེབས་མི་འདུག་མཉམ་དུ་དེ་འདྲའི་སླེབས་པའི་སྐབས་ལ་ནི་སེམས་པ་སྐྱིད་པོ་ཞེ་དྲག་མེད་རྒྱུ་རུ་ཆགས་དེ་འདྲ་བྱུང་གི་འདུག་ར། བྱས་ཙང་ལམ་སྟོན་ཞིག་གནང་རོགས་ཞུ། ད་རེས་ཁ་སང་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཡར་བསམ་བློ་བཏང་པ་ཡིན་ན། ཅིག་གི་ང་རྒྱལ་ཕྲག་དོག་འགྲན་སེམས་ཟེར་དེ་ཚོ་བྲལ་ཏེ་ཁོ་འབྲེལ་བ་ཡོང་གི་འདུག་ག་དཔེར་ན་ནུབ་ཕྱོགས་ནང་ལྟོས་དང་། རེད་ད། ཅིག་གི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཀམ་པི་ཊི་ཤན་ཞེ་པོ་ཤུགས་ཆེན་པོ་རེད་འདུག་ག་དེ་འདྲས་ཀྱི་ཐོག་ནས་ཕྲག་དོག་འགྲན་སེམས་ཞེ་པོ་ཤུགས་ཆེན་པོ་འདུག་ག་བྱས་ཙང་ཀ་དཔེར་ན་དཔལ་འབྱོར་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་ཨེ་གྷི་རེ་སིབ། མི་ཏོག་ཙམ་ཅིག་པའི་རྩུབ་པོ་མཁྲེགས་པོ་བྱས་ན་ཁེ་བཟང་ཡོད་པའི་བཟོ་འདྲ་ཅིག་མི་གཅིག་ཡ་རབས་ཉམ་ཆུང་བྱས་པ་ཡིན་ན་གྱོང་རག་གི་ཡོད་པའི་བཟོ་འདྲ་ཞིག་འདུག་ག་ཟེར་དེ་འདྲས་ཀྱི་རྐྱེན་པས་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན་ནས་ངེད་ཀྱི་ལུང་པ་ཚོ་ནང་ལོགས་ལ་སེམས་ཀྱི་ཅིག་ཡ་རབས་དང་ཅིག་བཟང་པོ་ཟེར་ཡ་དེ་དོ་སྣང་ག་བྱེད་ཀྱི་ཡོད་མ་རེད། དེ་ཡང་ད་ཅིག་signs of weakness འདུག་ག་དེའི་འབྲས་བུ་ག་རེ་བྱུང་བ་རེད། ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དེའི་དེ་ལུང་པ་དེའི་དེ་ལྟོས་དང་། ད་ཅིག་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་གི་འོག་ནས་རྒྱུ་ཆེན་པོ་ཡོད་ནའི་སེམས་ནང་ལོགས་ལ་ཅིག་ཏོག་ཙམ་དངངས་སྐྲག་རོ་མ་སྐྱིད་པ་དེ་འདྲ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཤེས་སོང་ང་། ད་ཚུར་དེ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སེམས་མ་སྐྱིད་པ་ཡོང་ཟེར་མཁན་དེ་གཙོ་བོ་དེ་ང་ལབ་ནས་ཅིག་self-centered attitude། ང་ཅིག་ག་རེ་བྱས་ཡོང་ང་ག་རེ་བྱས་ཡོང་འདུག་ཟེར་ནས་བསམ་བློ་ཞིབ་ཞིབ་འཁོར་རེ་ཡིན་ན་དངངས་སྐྲག་ཆེ་ཡོད་རེད། ཤེས་སོང་ང་། ཨེ་ནི་དངངས་སྐྲག་ག་ཚད་བྱུང་བའི་ཚོད་ཀྱིས་ཨེ་ནི་སེམས་ལ་ཡ་ཅིག་ཨི་རི་ཊེ་ཤན་ཡོང་ཡ་དེ་ཤུགས་ཆེ་ཡོད་རེད། ཨི་རི་ཊེ་ཤན་ཡོང་བའི་ཁ་ཐུག་ལ་ཡ་ཨེ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་ལ་ཡ་གཙོ་བོ་རྒྱུན་ལྡན་ནས་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་ཅིག་སེམས་པ་བཟང་པོ་ལབ་དུས་སོ་སོ་ངོ་ཤེས་པ་ཚང་མ་ལོག་ལ་ཡ་གྲོགས་པོའི་འདུ་ཤེས་བྱས་བྱས་འདུག་ངོ་ཤེས་པ་རོ་ཅིག་འདུག་བསྡད་པ་ཡིན་ན་སེམས་ལ་དངངས་སྐྲག་ཉུང་འགྲོ་རེད། ཤེས་སོང་ང་། བྱས་ཙང་ཀ་ཅིག་གྲོགས་པོའི་འདུ་ཤེས་སྐྱེ་ཡ་དང་སྙིང་ཉེ་པོ་ཡོང་ཡ་ཟེར་མཁན་དེ་གཙོ་བོ་སོ་སོའི་བསམ་བློ་དེ་ཅིག་སོ་སོ་པའི་self-centered attitude, selfish, extreme selfish དེ་ག་ལ་མ་ཕྱིན་པ་བྱས། ཅིག་ང་ཚོ་ད་social animal རེད། Social animal ཡིན་དུས་ཙང་ནས་མི་སྒེར་གྱི་སོ་སོ་མི་ཚེ་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད་བ། ཤེས་སོང་ང་། དེང་སང་ཅིག་ཨ་ནི་ཊེག་ནོ་ལོ་ཇིའི་ཐོག་ནས་ཅིག་རོ་བོ་ཊི་ཅིག་འཕྲུལ་ཆས་ཀྱི་ད་ཅིག་མི་ཤིན་བཟོས་བྱས་ཅིག་ཁ་ལག་བཟོ་ཡག་བཟོ་ར་བ་ཁ་ལག་ཁ་ལ་སླེབས་སྐྱེལ་ཡག་བཟོ་ར་འདྲའི་འཕྲུལ་འཁོར་དེ་འདྲ་བཟོ་གི་འདུག་ག་དེ་ཡ་མཚར་བོ་ར་ཞིག་རེད་པས། ལག་རྩལ་ར་ཞིག་རེད། རེད་དེ། འཕྲུལ་ཆས་ག་ཚོད་ཡག་པོ་ཡོད་ནའི་བྱམས་བརྩེ་སྟོན་ཐུབ་ཡ་རྩ་བ་ནས་མེད་པ། ཤེས་སོང་ང་། དཔེར་ན། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དཔེར་ན་ཨ་ཅག་ལགས་ཚོས། དཔེར་ན་ཨ་ཅག་ལགས་ཟེར་བ་རེད། ད་ཁྱེད་རང་ཚོ་ཁྱིམ་པ་ཚོས་ཅིག་ཚིག་གོ་རུ་དེ་འདྲའི་གོང་ཆེན་པོ་སྤྲད་པའི་ཕ་ལམ་གྱི་ཚིག་གོ་སོགས་བརྗོད་པ་ཡིན་ནའི། ཚིག་གོ་དེ་ཕར་ཁ་བསྐྱལ་ན་ཚིག་གོ་ག་གེ་ཅིག་ཚུར་བྱུང་མི་འདུག་ག། དེ་ལས་ཞིམ་ཕྲུག་རུ་ཅིག་དང་ཨ་ཡོ་རུ་ཅིག་ཡོད་པ་ཡིན་ན་ཕར་བྱམས་པོ་བྱས་ན་ཚུར་ཅ་ལག་རྒྱག་གི་རེད་བ། འདུག་ག་ཡ། ཅིག་མིའི་སེམས་ལ་ཡ་ཅིག་མ་སྐྱིད་པ་ཡོད་པའི་ཁ་ཐུག་ལ་དཔེར་ན་ཁྱི་ཅིག་ནི་ཕར་འདུག་བྱམས་པོ་བྱས་ན་ཚུར་དཔེ་གཞུག་གུ་རིལ་རིལ་བྱས་ཨེ་ནི་ཅ་ལག་རུ་རྒྱབ། དགའ་པོ་བྱེད་ཀྱི་འདུག་ག། སེམས་གསོ་སོ་སོ་བཏང་གི་འདུག་ག། ཤེས་སོང་ང་། ཅ་ལག་གི་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་དང་ག་རེ་ཡོད་ནའི་དེ་ཚོར་བ་མེད་པ། ས་འདི་འདྲ་ཡིན་དུས་དངོས་པོ་ཡར་རྒྱས་རྐྱང་རྐྱང་ག་ཚོད་བསམ་བློ་བཏང་པ་ཡིན་ནའི་ག་ཚོད་དངོས་པོ་ཡར་རྒྱས་ཕྱིན་ཡིན་ནའི་དེས་ཚུར་ང་ཚོ་བརྩེ་བ་སྤྲད་ཀྱི་མི་འདུག་ག། ངས་མ་ང་ཨ་མི་རི་ཀ་ཡུ་ནི་ཝར་སི་ཊི་ཅིག་ང་ཕྱིན་པའི་ཁ་ཐུག་ལ་ཡ་དེའི་ཅང་སི་ལར་མི་མཁས་པ་ཆེན་པོ་ཞེ་དྲག་རེད། ང་གཉིས་ད་ག་ས་སྐད་ཆ་བྱུང་། ཅང་སི་ལར་ཕོགས་དེ་ཌོ་ལར་མི་ལི་ཡོན་ག་ཚོད་ནས་གཅིག་གཉིས་ཤིག་འདུག། ཨེ་ནི་མི་ཅང་སི་ལར་ཡིན་དུས་ཙང་ནས་མི་སྙན་གྲགས་ཡོད་རེད་པ། སློབ་སྦྱོང་ཡོད་རེད་པ་ད། བྱས་ཨེ་ནི་ང་གཉིས་མོ་ཊའི་ནང་ལ་གོ་རོ་འགྲོ་དགོས་ཀྱི་ལབ་སྟེ། འགྲོ་དུས་ཙང་ནས་མོ་ཊའི་ནང་མཉམ་དུ་ཡོད། ང་གཉིས་ད་ག་སྐད་ཆ་བཤད་བྱས་ཨེ་ནི་ཅང་སི་ལར་མི་རང་གི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ཟེར། སྡུག་སྐད་ཞེ་པོ་ཅིག་བརྒྱབ་སོང་། ངས་གལ་ཆེ་གི་མ་རེད་ལབ་ཡིན། ད་དེ་འདྲའི་སེམས་ཁྲལ་མ་བྱེད། ཨ་ནི་ང་ཚོ་མི་གཅིག་པ་རེད། ཨ་ནི་ག་ད་མིའི་ཟེར་ཡ་དེ་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨ་ནི་སྐྱིད་མ་སྐྱིད་ཡོང་ཡ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ནས་ངས་འགྲེལ་བཤད་ཏོག་ཙམ་བརྒྱབ། བྱས་ནས་ཁོ་རང་གི་ལག་པ་ནས་ངས་འདུག་ལག་པས་འཇུས་བྱས། ཕལ་ཆེར་མོ་ཊའི་ནང་ལ་ཆུ་ཚོད་1་ཙམ་ཕྱིན་ཡོད་རེད། འདུག་སྐད་ཆ་བཤད་བྱས། ཆུ་ཚོད་1་ཅིག་གི་བསམ་བློ་གཏོང་ཕྱོགས་སྐོར་འདྲ་སྐད་ཆ་བཤད་ནས་ཁོང་བས་མི་ཚེ་འགྱུར་བྱས། ཤེས་སོང་ང་། གཞུག་གུ་ཁོ་རང་གི་ཡུ་ནི་ཝར་སི་ཊི་ནང་གི་ལས་ཀ་བྱེད་མཁན་དེ་འདྲས་ཀྱིས་ཁ་ཤས་ལབ་ཤག། དེ་སྔ་ཅང་སི་ལར་བསམ་བློ་སྦུག་སུ་དོག་པོ་བྱས་ནས་ཁོ་རང་གི་ལས་ཁུངས་ནང་ལ་གཅིག་པོ་འདུག་བསྡད་བསྡད་ཀྱི་རེད། གཞུག་གུ་ང་ཐུག་ཚར་རེ་རྗེས་ལ་ཅང་སི་ལར་སེམས་གུ་ཡངས་པོ་ཆགས་ནས་མི་ཚང་མ་ལོག་མཉམ་དུ་འབྲེལ་བ་བྱེད་མཁན་ཆགས། ཨེ་ནི་ལས་ཀ་ཡི་མང་པོ་ཞེ་པོ་ཅིག་བསྐུལ་གྱི་འདུག། དེའི་གོང་ལ་ཅང་སི་ལར་ཁོ་རང་དཔེ་སེམས་འཁྲུག་བྱས་འདུག་བསྡད་ཀྱི་ཡོད་འདྲ་འདུག། བྱས་ཙང་མི་ཟེར་མཁན་འདི་འདྲ་རེད། བསམ་བློ་གཏོང་སྟངས་རང་གི། ས་འདི་འདྲ་ཡིན་དུས་ག་ད་ང་ཚོ་སེམས་ཁམས་རིག་པ་དང་འབྲེལ་ནས་ངས་ད་གིན་ལབ་ཡ་དེ་རེད། བསམ་བློ་གཏོང་སྟངས་ང་ཚོ་ཅིག་བློ་སྦྱང་ཡ། བསམ་བློ་ཅིག་ད་ག་ད་སའི་ཀོ་ལོ་ཇི་ཀལ་བསམ་བློ་གཏོང་སྟངས་རོ། དེའི་ཅིག་སེམས་ཁམས་རིག་པ་ཤེས་པའི་ཐོག་ནས་ཁོང་ཁྲོ་མ་ཡོང་ཡག་གི་ཅིག་ད་ག་ད་ཁོང་ཁྲོ་ཡོང་ཡག་གི་རྒྱུ་དང་རྐྱེན་དེ་གཙོ་བོ་too much selfish ཡོང་ན་ཡོད་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་དོགས་པ་དང་འདུག་བྱས་པ་ཡིན་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་བརྩེ་བ་ཡོད་ན་ཁོང་ཁྲོ་ཡོང་མ་རེད། ཞེ་པོ་ཁྱད་འདུག། དཔེར་ན་ང་ཆ་བཞག་ན། ང་རང་ཚོ་སེམས་ཅན་ཐམས་ཅད་ཞེས་སྨོན་ལམ་རྒྱག་གི་ཡོད་རེད་པ། ངས་སེམས་ཅན་ཐམས་ཅད་ཞེས་ནས་སྨོན་ལམ་རྒྱག་ཡག་དེ། ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཞིག་ཡོད་པ་དེ་ཡིན་དེ་ལ་ད་ང་ཚོ་གྲོགས་པོ་ཚོས་གྲོགས་པོ་ཉེ་པོ་བྱས་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་བྱེད་དགོས་རེད་པ་ད། ཤེས་སོང་ང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བྲལ་བར་གྱུར་ཅིག་བྱས་ནས་སེམས་ཅན་ཐམས་ཅད་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ། སོ་སོའི་འཁྲིས་ལ་ཡོད་པའི་མི་དེ་ནི་རྒྱག་རེས་རྒྱབ་ཕྲག་དོག་བྱས་ཨེ་ནི་སྐྱོན་བརྗོད་བྱས་བྱས་ན་ཆོག་ས་མི་འདུག་ག། རེད་བ། སྔོན་ལ་སེམས་ཅན་ཐམས་ཅད་ཟེར་ནས་གཞན་དག་ཚོ་བསམ་བློ་བཏང་དགོས་རེད་དེ། སྔོན་དང་པོ་སོ་སོའི་འཁྲིས་ལ་ཡོད་པ་དེ་ཡིན་དེར་ད་བྱམས་པོ་བྱས། བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། རེད་དང་། སེམས་དཀར་པོ་ཅིག་ཁྱེར་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་བ། ཁྱི་ཅིག་ཡིན་ནའི་ངས་ད་གིན་ཟེར་ཡ་དེ་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་བ། ད་མི་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་བ། ཤེས་སོང་ང་། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅེས། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་བའི་མི་འདྲ་རུ་ཞིག་ཡིན་ཟེར་འདུག་བསྡད་པ་ཡིན་ན་ང་གྲོགས་མེད་གཅིག་པུ་ཆགས་ཀྱི་རེད། ང་མི་གཅིག་པ་ཡིན་བསམ་ནས་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། སྤྲང་པོ་ཞིག་ཐུག་པ་ཡིན་ནའི་མི་གཅིག་པ་ཡིན་བསམ་ནས་ལམ་སང་དེ་ལག་པ་བཏང་བྱམས་པོ་བྱེད་བསྡད་ཀྱི་ཡོད། ཤེས་སོང་། ཕལ་ཆེར་ཟླ་ཉིན་གཞེས་ཉིན་ལོ་ཡིན་ན་དུ་བ་ཞིམ་པོ་ཡོད། ང་རྒྱ་གར་ལྷོ་ཕྱོགས་ནས་ཡར་གནམ་གྲུའི་ནང་ལ་ཡར་ལོག་འགྲོ་ཡ་ཅིག་ཁ་ཐུག་དེ་གནམ་གྲུའི་ཐང་དེ་སྒུག་བསྡད་ས་རུ་ཁང་པ་ཆུང་ཆུང་ཞིག་འདུག་ཨ་དེ་ཏོག་ཙམ་སྒུག་བསྡད། ཨ་ནི་ཁོ་ཚོ་དཔོན་པོ་རུ་ཚོ་འདྲ་ངའི་རྩ་ལ་ཡོང་བྱས་པར་འདྲ་བརྒྱབ་པ་རེད། ཨ་ནི་པར་རྒྱག་བརྒྱབ། དེ་ནས་དེའི་ཞབས་ཕྱི་ཞུ་མཁན་མི་སྐྱོ་པོ་ཞིག་འདུག་ཚུར་ཤོག་བྱས་ཡིན། ཨ་ནི་ངའི་རྐུབ་བཀྱག་ལ་ཟུག་སྟེ་འདི་བཞག་ཨ་ནི་པར་བརྒྱབ་ཡིན། གཞུག་དེ་མི་ཞབས་ཕྱི་ཞུ་མཁན་གད་པ་སྐྱོ་པོ་ཞིག་འདུག་ཁོས་ཨོ་ད་ཁྱོད་རང་ཆ་མཉམ་ཁྱོན་ནས་མི་འདུག་ས། མི་གཅིག་པ་རང་གི་འདུ་ཤེས་བཞག་ཅིག་ངས་འདི་གོ་ར་བ། ང་རའི་སྐྱིད་པོ་རུ་བྱུང་། བསྟོད་ར་ཡག་པོ་ཞིག་བཏང་བར་ད་བཤད་སོང་ཨ། དཔེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་རེད་མ་ལབ་བྱས་ཁྱོད་ར་ཆེ་འབྲིང་ཆུང་འབྲིང་བྱེད་ཀྱི་ཁོ་དགའ་པོ་ཞེ་པོ་བྱུང་ས། ང་དེ་སྒུག་གོ་རེད་བཤད་སོང་ཨ། ང་རྒྱལ་བ་རིན་པོ་ཆེ་ཡིན། ང་བླ་མ་ཡིན། ང་དཔེ་བླ་ཆེན་མི་ཆེན་ཡིན་ལབ་ན་ང་ར་གྲོགས་མི་གཅིག་པུ་ཆགས་ཡ་མ་གཏོགས་ཁ་སྐད་མི་འདུག་ག་ང་ཚོ་མི་གཅིག་པ་ཡིན་བསམ་ནས་སུ་ཐུབ་པ་ཡིན་ནའི་གད་མོ་བགད་བསྡད་ཀྱི་ཡོད། ཨེ་ནི་ཕར་མི་ཁ་ཤས་ཕར་གད་མོ་བགད་ནས་ཚུར་གད་མོ་མ་བགད་མཁན་དེ་འདྲ་ཡོང་གི། ངས་ཨི་སི་ལུག་ཟ་གི་ཡོད། འདུག་སེ་ཨི་སི་ལུག་ཟ་རུ་ཨེ་ནི་གད་མོ་བགད་ཀྱི་འདུག་ག་བྱས་ཙང་མི་ཟེར་མཁན་དེ་མི་གཅིག་པ་རེད་བ། སྐྱེས་པའི་ཉིན་མོ་དེ་ཨ་མའི་ཁོག་པ་ནས་སྐྱེས་པ་ཚང་མ་གཅིག་པ་རེད། ཨེ་ནི་ཨ་མས་འོ་མ་སྤྲད། ཨ་མས་བྱམས་བརྩེས་བསྐྱངས་པ་གཅིག་པ་རེད་པ། གཤིས་ཀ་ལྷ་མོ་དེ་ལས། གཤིས་ཀ་ལྷ་མོ་དེ་ལས། བྱམས་བརྩེ་ཡོད་མཁན་གྱི་མིས་བསྐོར་བསྡད་ན་སྐྱིད་པོ་ཡོང་གི་རེད་པ། གཤིས་ཀ་ལྷ་མོ་དེ་ལ་གདོང་ནག་པོ་བསྟན་བྱས་འདུག་བསྡད་དགོས་བྱུང་ན་སྐྱིད་པོ་ཁྱོན་ནས་མེད་པ། ཤེས་སོང་ཨ། མི་ཚེ་ཁོ་ར་ད་ག་རེད་ད། དེ་ཡང་ད་ཚན་རིག་པའི་འགྲེལ་བཤད་ཚན་རིག་པའི་བརྟག་དཔྱད་བྱས་ནས་བཤད་ཡ་འདུག་ག་ཙི་ཙི། སྨད་བསྡད་པ་གཅིག་གིས་ཙི་ཙི་གཉིས། གཅིག་ལ་ཡ་ཙི་ཙི་རོགས་པ་བྱེད་པ་བྱས། གཅིག་གིས་ཙི་ཙི་རོགས་པ་མེད་པ་བྱས་འདུག་བརྟག་དཔྱད་བྱས་པ་རེད་པ། ཙི་ཙི་སྨད་བསྡད་པ་རོགས་པ་ཡོད་མཁན་དེ། རྨ་དེ་རོགས་པ་དེ་གིས་ཅ་ལག་རྒྱག་གི་ཡོད་རེད། བྱས་ཙང་ཀ་རྨ་དྲག་ཡག་དེ་ཙི་ཙི་སྨད་བསྡད་པ་རོགས་པས་ཅ་ལག་རྒྱག་མཁན་དེ་རྨ་དེ་དྲག་ཡག་ཞེ་དྲག་མགྱོགས་པ་འདུག་བ། ཙི་ཙི་སྨད་བསྡད་པ་གྲོགས་མེད་གཅིག་པུ་ཞིག་ཡོད་བསྡད་པ་དེ་ན་ཚ་དྲག་ཡག་ཁག་གི་འདུག་བ། དེ་ཚན་རིག་པས་བཤད་ཀྱི། ཟེར་དེ་འདྲ་ཡིན་དུས་མི་ལ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ཨ། ཙི་ཁྱོད་རང་སེམས་སྦུག་སུབ་དོག་པོ་མ་ཡོང་ཡ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། བརྩེ་བ་བྱས། ཨེ་ནི་སོ་སོས་མི་ལ་ཕར་ཨམ་ཙི་དམ་བྱས་བསྡད་མི་ཚུར་གད་མོ་བགད་རེ་བ་བརྒྱབ་ན་ལྐུགས་པ་རེད་ད། ཤེས་སོང་ཨ། ཡང་སོ་སོས་ཕར་མི་ལ་གད་མོ་བགད་མི་ལ་བརྩེ་བ་བྱེད་ད་ཨེ་ནི་ག་ལེ་ག་ལེ་མི་ཚུར་དགའ་པོ་བྱས་བྱམས་བརྩེ་བྱས་བརྩེ་བ་བྱེད་མཁན་ཡོང་གི་རེད། ཤེས་སོང་ཨ། བསམ་བློ་སྦུག་སུབ་དོག་པོ་ཁྱོན་ནས་མ་བྱེད། ང་ཚོ་མི་གཅིག་པ་རེད། ཨ་ནི་ལྷག་པར་དུ་ཡང་བོད་པའི་སྤྱི་ཚོགས་ལ་སྐྱེས་བསྡད་ཡོད་རེད། ང་རང་ཚོ་ཚང་མ་ལོག་ཁ་ལ་ཡ་གཅིག་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན། བྱམས་པ་དང་སྙིང་རྗེ་ཟེར་ནས་བཤད་བསྡད་མཁན་ཅིག་ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་སེམས་སྐྱིད་པོ་བྱས་སྡོད། ཤེས་སོང་ཨ། ཨེ་ནི་སྦུག་སུབ་དོག་པོ་སྦུག་སུབ་དོག་པོ་ཏོག་ཙམ་ཡོང་པའི་ཁ་ཐུག་ལ་ཡ། དེ་བརྟག་དཔྱད་བྱེད་དགོས་རེད། ད་གིན་ངས་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བརྟག་དཔྱད་བྱས་ནས། དཔེ་རུ་ཆ་བཞག་ན། དཔེར་ན་སྔ་མོ་ཨ་ད་ངས་ཨ་ད་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་གཤེགས་པའི་ཁ་ཐུག་ལ། ཨ་ནི། ནམ་རྒྱུན་གླིང་རིན་པོ་ཆེ་བཞུགས་དུས་ཙ་ནས། རྒྱབ་བསྙེ་སའི་བྲག་མཁྲེགས་པོ་ཞིག་ཡོད་པ་ནང་བཞིན་ཅིག་གི་དཔེ་བྲག་རི་ཡོད་པ་ནང་བཞིན་བསམ་འཁོར་བསྡད་ཀྱི་ཡོད། གླིང་རིན་པོ་ཆེ་གཤེགས་ཚར་དུས་ཙ་ནས་ད་རྒྱབ་བསྙེ་སའི་བྲག་དེ་ད་མེད་པ་ཆགས་སོང་བསམ་ནས་སེམས་དགའ་རབ་སྐྱོ་སོང་། ཨེ་ནི། ཡང་བསམ་བློ་གཏོང་རྒྱུ་ཞིག་བརྒྱབ་བྱས། ད་གླིང་རིན་པོ་ཆེ་ནམ་རྒྱུན་ཡོད་དུས་ངས་ད་བློས་བཀལ་ས་རུ་འདུག་བྱེད་ཀྱི་ཡོད་རེད། ད་དེ་བཞུགས་ཡོད་མ་རེད། ད་ང་རང་རང་གི་འགན་འཁྱེར་ནས་གླིང་རིན་པོ་ཆེ་ཐུགས་རེ་ཇི་ལྟར་གནང་ན་བཞིན་ད་ངས་ཧུར་ཐག་པ་ཐག་བྱེད་བསམ་པའི་སེམས་ཤུགས་སྒང་ལ་ཚུར་བསྒྱུར་བྱས། སེམས་མ་སྐྱིད་པ་དེ་སེམས་ཤུགས་སྐྱེ་ཡག་སྒང་ལ་ཚུར་བསྒྱུར་བྱས་དེ་འདྲ་བྱས་པ་ཡིན། ས་མི་ལས་ལབ་བསྡད་ཀྱི་ཡོད། མི་ཁ་ཤས་ཅིག་གིས་ད་སོ་སོའི་ཕ་མ་གྲོངས་སོང་། ཅིག་སྤུན་ཀྱག་གྲོངས་སོང་། ཅིག་བཟའ་ཚང་གྲོངས་སོང་ཟེར་ནས་སེམས་ཁྲལ་བྱེད་བསྡད་མཁན་ཚོ་སེམས་ཁྲལ་མ་བྱེད། ད་སོ་སོའི་ཅིག་བརྩི་བཀུར་བྱེད་སའི་ད་མི་གྲོངས་པ་རེད། ད་སོ་སོ་པའི་འགན་སྣོན་པ་ཡོད་ད་བསམ་པ་ཅིག་གིས་ཤེས་སོང་ང་། བརྩི་བཀུར་བྱེད་སའི་ད་མི་དེ་གྲོངས་ཚར་རེད། ད་མི་དེ་ཡོད་པའི་ཁ་ཐུག་ལ་སོ་སོ་ཅིག་གིས་ཡིད་ཆེས་བློས་འགེལ་རུ་ག་འདྲ་བྱེད་ཀྱི་ཡོད་རེད། རེ་བ་ག་འདྲ་བྱེད་ཀྱི་ཡོད་རེད། ད་དེ་ངས་ཧུར་ཐག་པ་ཐག་སྒྲུབ་བསམ་པ་ཅིག་གིས་ད་སེམས་ཁྲལ་བྱེད་ཡ་དེ་སེམས་ཤུགས་སྐྱེ་ཡ་གང་ས་བསྒྱུར་ཡིན་ན་ཞེ་དྲག་ཕན་གྱི་རེད། ཤེས་སོང་ང་། ཨེ་ནི་ག་ད་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཅིག་བཟང་དང་ངན་ག་རེ་ཡིན་ནའི་ཨེ་ནི་ལྟོས་ནས་གྲུབ་པ་རེད་མ་གཏོགས་ལྟོས་མེད་རང་དབང་གི་ཡོད་བསྡད་པའི་སྐྱོན་ཆ་ཅིག་དང་བཟང་པོ་ཅིག་རྩ་བ་ནས་ཡོད་མ་རེད། བྱས་ཙང་ཀ་ཁོ་དངོས་ཡོད་གནས་ཚུལ་འདི་དེ་ག་སོགས་རེད། བཟང་ངན་གྱི་ཆ་མང་པོ་ཡོད་བསྡད་པ་ཅིག་རེད་མ་གཏོགས་བརྒྱ་ཆ་100་ཐམ་པ་བཟང་པོ་དང་བརྒྱ་ཆ་100་ཐམ་པ་ངན་པ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད། ཤེས་སོང་ང་། ད་ང་ཚོ་སེམས་ལ་ཡ་ཆགས་སྡང་སྐྱེས། སེམས་མ་སྐྱིད་པ་བྱས་དེ་འདྲ་སྐྱེས་པའི་ཁ་ཐུག་ལ་དེའི་ནང་ནས་སྣེ་ཁ་གཅིག་འཁྲུགས་ནས་ད་སྡུག་པོ་རུ་གཅིག་འཁྲུགས་ནས་ཨོ་ད་པའི་ཆ་ཐམས་ཅད་ནས་སྡུག་པོ་རུ་ཤ་སྟག་ཅིག་ལ་མཐོང་བསྡད་དུས་ཨེ་ནི་སེམས་མ་སྐྱིད་པ་བྱེད་ཀྱི་ཡོད་རེད། ཁོང་ཁྲོ་ཟ་ཡོང་གི་ཡོད་རེད། དེ་ལ་ཡང་ཕྱོགས་ཡོངས་ཀྱི་གནས་ཚུལ་དེ་འདུག་བསམ་བློས་འདུག་ལྟ་ཐུབ་པ་བྱུང་ན། སེམས་ཁྲལ་ཡོང་ཡག་གི་རྒྱུ་རྐྱེན་གཅིག་ད་ཡོད་རེད་དེ། ཡང་ཅིག་སེམས་ཤུགས་སྐྱེ་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་པ་རེད་མ་གཏོགས་མེད་པ་མ་རེད། རྐྱེན་དུ་མ་ཚོགས་པའི་སྒོ་ནས་གྲུབ་བསྡད་མཁན། རྐྱེན་ལ་ལྟོས་ནས་གྲུབ་བསྡད་པ་ཟེར་བ་ད་འདི་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ང་ཚོའི་ཨི་མོ་ཤན་ཟེར་ཡ་དེ། Just look from one angle རེད་བ། So ངོས་གཅིག་ནས་འདུག་བལྟས་བལྟས་ནས་ཨེ་ནི་སྐྱོན་རུ་མཐོང་བསྡད་དུས་ཙང་ནས་ཨེ་ནི་སྐྱོན་དེ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་མཁན་ཅིག་རྒྱ་ཆེན་པོ་ཞིག་འདུག་བལྟས་ན་སྐྱོན་ཡོད་རེད་དེ། དེ་ག་ཙིག་གི་ད་ཡག་ག་ཡི་ཡོད་རེད། དེ་ག་ཙིག་གི་སྐྱོན་གང་ཡོད་མ་རེད་བསམ་བསམ་བློ་འཁོར་ན་ལམ་སང་བསམ་བློ་དེ་འགྱུར་བ་ཞིག་འགྲོ་གི་འདུག་བ། ཤེས་སོང་ང་། དཔེར་ན་རྒྱ་མི་ང་ཚོས་གང་ལྟར་སྡུག་པོ་ཞེ་པོ་ཅིག་ང་ཚོས་མྱངས་པ་རེད། རེད་དེ་ཡིན་ནའི་རྐྱེན་ངན་གྲོགས་ལ་ཕྱིན་བསྡད་པ་ཞིག་བསམ་བློ་བཏང་ཡོང་དུས་ཡང་དེ་ག་ཙིག་གི་བསམ་བློ་དེ་ཁོང་ཁྲོ་ཞེ་པོ་ཟ་བསྡད་ཡ་དེ་མི་འདུག་ག་ཤེས་སོང་ང་། སོ་སོའི་དགའ་སའི་གཉེན་རུ་ཞིག་ལ་ཡིན་ནའི་ཡོན་ཏན་ཞེ་དྲག་མཐོང་བསྡད་དུས་ཨེ་ནི་ཆགས་པ་སྐྱེ་ཡོང་གི་ཡོད་རེད། དེའི་སྐྱོན་རུ་བྱ་གི་རོ་འདུག་ཆ་ཚང་ཞིག་མཐོང་པ་ཡིན་ན་ཨེ་ནི་ཁོ་བློ་དེ་སྙོམས་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། དབྱིན་ཇི་སྐད་ཞིག་མ་སོང་ནས་རི་ལི་སིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། Just from one angle, one aspect འདུག་བལྟས་པ་ཡིན་ན། You can't see the reality. Without knowing the reality, every effort become unrealistic. So it is in order to carry realistic approach, we should know the reality. In order to know the reality, you have to look from wider perspective. Okay.